དེ་རིང་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་མིག་སྔ་དང་ཆ་མཐུན་པའི་དེ་ནས་མེ་ལོང་ལོ་སྐོར་འདི་གི་གྲུབ་ཆ་ཆ་ཤས་ཆུང་ཆུང་ཅིག་གི་སྐོར་ནས་ད་ངོ་སྤྲོད་ཅིག་ཞུ་ན་བསམ་སོང་། སྤྱིར་བཏང་ང་ཚོ་འདི་མེ་ལོང་འདྲ་བོ་དེའི་སྐོར་ལ་ངས་ལེ་ཚན་མང་པོ་ཞིག་བཟོས་ཟིན་པ་དེ་ཡིན། དེ་ངོ་སྤྲོད་ཡང་བསྐྱར་ཞུ་དགོས་ཡ་གང་ཡང་མི་འདུག་རེད། དེ་ལས་དེ་རིང་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། འདི་མེ་ལོང་འདི་གི་ད་ང་ཚོ་བལྟས་ཡོད་རེད་བ། ད་མེ་ལོང་གི་འདི་གི་མེ་ལོང་དེ་ལ་གྲུབ་ཆ་འདྲ་བོ་དེ་ད་མདུན་དང་རྒྱབ་དང་ཨ་ནི་གཅིག་ལུང་ཐག་དེ་རེད་བ། ད་དེ་བྱེད་པའི་སྐབས་སུ་ད་འདི་དེ་རིང་གི་གཙོ་བོ་ཅི་ཡིན་ཟེར་ན། འདི་ལུང་ཐག་དེ་ལ་རྣམ་པ་ཤིང་གི་རྣམ་པ་གསུམ་གི་ནང་ལ་རྣམ་པ་མཐོང་ཡ་མང་བ་རྣམ་པ་གཉིས་ཡོད་པ་རེད། ད་རྣམ་པ་གཉིས་དེ་ག་རེ་རེད་ཟེར་ན། འདི་འདྲ་ལྟ་འོང་དུས་དཔེ་གསལ་པོ་ཧ་གོ་བསྡད་པ་དེ་རེད། འདི་འདྲའི་ལྟ་ཡོང་ནས་ཧ་གོ་གི་འདུག་བ། སྤྱིར་བཏང་གི་ད་འདི་ལྟ་བུ་དེ་ང་ཚོ་ཡིན་ན་ད་མེ་ལོང་འདི་ལྟ་བུ་གི་འདིའི་ད་མེ་ལོང་ཁོ་རང་གི་མདུན་རེད་བ། འདི་མེ་ལོང་གི་རྒྱབ་རེད་བ། འདི་མེ་ལོང་གི་ནང་དོན་འདྲ་བོ་ཁྲ་རོ་རོ་ནང་ལ་ཤར་གི་འདུག་བ། འདི་ལ་ཅི་ཟེར་གི་རེད་ཟེར་ན། འདི་ལ་མེ་ལོང་གི་ལུང་ཟེར་གི་རེད། འདི་ལ་ལུང་། དེ་ནས་ལུང་གི་ནང་གི་འདི་ཁུང་བུ་ཞིག་འདུག་བ། འདི་ལ་ལུང་མིག་ཟེར་གི་རེད། ང་ཚོ་ལུང་མིག་འདི་ལ་མེ་ལོང་གི་ཨ་ལོང་ཡང་ཟེར་གི་རེད། ང་ཚོ་ལུང་ཐག་བཏགས་ས་འདྲ་བོ་རེད་བ། ཐག་པ་འདྲ་བོ་འདི་ནས་བརྒྱུས་བྱས་ནས་ནི་བཏགས་དགོས་གི་རེད་བ། དེ་ཡིན་ཙང་ན་ད་འདི་ལུང་དེ་ལ་ལུང་ཨེ་འདྲ་མདུན་ཤར་མ་ཅིག་ཡོད་རེད། འདི་ལ་ཨ་ལོང་མེ་ལོང་ཟེར་ཏེ་ཨ་ལོང་མེ་ལོང་མདུན་ཤར་མ་ཅིག་འདུག་བ། ད་འདི་གི་ལུང་ཐག་འདི་ཅི་རེད་ཟེར་ན་མདུན་ཤར་མ་རེད། འདི་འགྲམ་ནས་ཚུར་ཤར་བསྡད་པ་རེད། འདི་ཨེ་འདྲ་སེ་འགྲམ་ལ་ཤར་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་མདུན་ལ་ཚུར་མཐོང་གི་མ་རེད། ཁོ་རང་གི་མིག་འདྲ་བོ་དེ་སྦས་བཞག་རེད། འདི་གི་ང་ཚོ་ན་འདི་གི་ལུང་མིག་ཅིག་འདུག་བ། ལུང་མིག་དེ་མཐོང་གི་ཡོད་མ་རེད། འདི་ཅིག་མཐོང་གི་ཡོད་མ་རེད་བ། འདི་ལུང་མིག་འདི་གསལ་པོ་མཐོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་འདི་གཉིས་ལ་ཧེ་བག་ཅིག་ཡོད་པ་རེད། ཁྱད་པར་ཅིག་ད་ང་ཚོས་བསམ་ན་འདི་འདྲའི་འཇོག་པ་དེ་ལ་སྤྱིར་བཏང་ང་ཚོ་གི་བེད་སྤྱོད་འདྲ་བོ་བཏང་དུས་སྟབས་བདེ་གི་རང་བཞིན་གྱི་ཐོག་ནས་འཇོག་པ་ཡིན་བསམ་གི་རེད། ད་ཡིན་ན་ལས་འདི་འཇོག་པ་དེ་ལ་ཁོ་རང་སྔ་རབས་སྐབས་སུ་ལ་འདི་ལ་ཁྱད་ཆོས་ཅིག་ཡོད་པ་རེད། འདི་ལྟར་བྱེད་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ཡོད་པ་རེད། དེ་ཡིན་ཙང་ན་ངས་དེ་རིང་འདིའི་སྐོར་ནས་སྐད་ཆ་ཚིག་གསུམ་ཞིག་ཞུ་ན་བསམ་སོང་། ད་ངས་དེ་འདི་གོ་བདེ་བའི་ཆེད་དུ་ལ་ངས་རི་མོ་ཞིག་ཕབ་བཞག་ཡོད་པ་རེད། རི་མོ་ནང་ལ་ལྟ་སོང་ན་དཔེ་ཁ་གསལ་པོ་རེད། ད་དཔེར་ན་ང་ཚོ་འདི་ཨ་ལོང་ཟེར་གི་རེད་བ། ཨ་ལོང་དེ་ཡུ་བ་འདྲ་བོ་དང་ད་འདི་ལུང་ཐག་ཁོ་རང་ཟེར་གི་རེད། ད་འདི་ཨ་ལོང་དེ་ད་འདི་ཨ་ལོང་ཤར་བ་དེ་འདི་ལྟ་བུ་དེ་རེད། འདི་ཕར་ལྟ་སོང་དུས་མདུན་ནས་ཕར་གསལ་པོ་མཐོང་གི་ཡོད་མ་རེད། ད་དཔེར་ན་ང་ཚོས་ན་འདི་འདྲ་ཞིག་ལྟ་སོང་ན་ད་མདུན་ནས་ཕར་མཐོང་གི་མི་འདུག་བ། ད་ཨེ་འདྲ་ཚུར་ཁ་ཚུར་ལོག་འོང་དུས་ད་གསལ་པོ་མཐོང་གི་འདུག་བ། མིག་འདྲ་བོ་དེ་མཐོང་གི་འདུག་ཨེ་འདྲ་བྱེད་པའི་སྐབས་སུ་ལ་མིག་དེ་ཨེ་འདྲ་འདི་གི་ལུང་མིག་དེ་ཤར་བསྡད་ཀྱི་འདུག་བ། མིག་དེ་དེ་ཡིན་ཙང་ན་འདི་གི་མིག་དེ་ཐག་པ་བརྒྱུད་པའི་སྐབས་སུ་གཡས་གཡོན་ནས་བརྒྱུད་དགོས་པ་ལྟ་བུ་ཟེར་རེད། དེ་ད་ལྟ་ཞུས་པ་འདི་ལྟ་བུ་དེ་ནི་མདུན་རྒྱབ་ཏུ་ཕར་འགྲོ་དགོས་པ་རེད། མདུན་ནས་རྒྱབ། མདུན་རྒྱབ་གཡས་གཡོན་ཟེར་དུས་ད་ཁོ་རང་ཆ་མཚུངས་པའི་གི་ཆ་ཤས་དེ་རེད་བ། ད་འདི་གི་ནང་ལ་དཔེར་ན་ང་ཚོས་དེ་དང་ལྟོས་པའི་གི་ཨ་ལོང་གཅིག་དེ་འདི་རེད། ད་མདུན་རྒྱབ་ཏུ་འགྲོ་ཡ་དེ་ལུང་མིག་དང་འདི་ལུང་རེད་བ། ད་འདི་རེད། འདི་ལུང་མིག་དེ་ཟུར་ནས་བཅད་ཚར་བའི་སྐབས་སུ་ལ་ད་མིག་དེ་མཐོང་གི་ཡོད་མ་རེད། ང་ཚོས་ད་འདི་ལྟ་བུ་རེད། འདི་ལྟ་བུ་དེ་ད་གོ་བདེ་བའི་ཆེད་དུ་ལ་ཨེ་འདྲ་རེད་བ། ད་མིག་དེ་ཨེ་འདྲ་མཐོང་བསྡད་ཀྱི་འདུག་བ། འདི་གི་ཡིན་ན་ད་ཨེ་འདྲ་ཟུར་ལོག་ཚར་བའི་སྐབས་སུ་ལ་ད་མིག་དེ་མེད་པ་ཆགས་འགྲོ་གི་རེད། མིག་དེ་ཡོད་མ་ཁོ་མདུན་རྒྱབ་ལ་འགྲོ་དགོས་རེད་བ། ཁོང་དེ་ད་དེ་ལྟ་བུ་ཅིག་རེད། ད་དེ་ཡིན་པ་ལ་རྒྱུ་མཚན་ག་རེ་རེད་ཟེར་ན། ཤིང་སྔ་རབས་སྐབས་སུ་ང་ཚོ་བོད་ཀྱི་ལུང་ཟེར་ཡ་དེ་རྩ་ཆེན་པོ་བརྩི་གི་རེད། ད་ང་ཚོ་ནི་ལུང་ཐག་འཇུ་བའི་ཡུ་བ། ད་ལུང་གཅིག་དགོས་རེད་ཟེར་གི་རེད། ད་ཅ་ལག་ཡིན་ན་མི་ཡིན་ན་གང་ལྟར་ཀྱང་ཚང་མ་ལ་ལུང་གཅིག་དགོས་རེད་ཟེར་གི་རེད། ཡུ་བ་ད་ཡང་མིན་ན་རྐུབ་ར་བཞག་ས་ཁོ་རང་ཙོག་ས་ཅིག་དགོས་རེད་ཟེར་གི་རེད། ཡང་ན་ཡར་བཏགས་ས་ཅིག་དགོས་རེད་ཟེར་གི་རེད། ད་དེ་ཡིན་ཙང་ན་ང་ཚོ་ནི་ད་སྤྱིར་བཏང་གི་མི་ཚད་ལྡན་ཡིན་མིན་ཅ་ལག་ཚད་ལྡན་ཡིན་མིན་ཅིག་ཁོ་རང་བཞག་སོང་ན། དཔེར་ན་ང་ཚོ་མི་གཅིག་ལ་ད་དཔེ་བཞག་སོང་ན་དེ་རེད། ཅ་ལག་ལ་བཞག་སོང་ན་དེ་དང་དེ་ནང་བཞིན་རེད། དཔེར་ན་ང་ཚོ་ན་འཇུ་བའི་ལུང་ཐག་མེད་པ། བཙུགས་པའི་ཞབས་ར་མེད་པ་ཟེར་ཚར་བའི་སྐབས་སུ་ད་མི་གཅིག་ཕལ་ཆེར་ཚེ་ལས་ད་ཡོད་བྱས་ནས་ཕར་མི་ཁྲམ་པ་འདྲ་བོ་གི་དེ་འདྲ་བཞག་སོང་ན། མི་ཁྲམ་པ་སྐད་ཆ་བཤད་ས་མེད་པ་དེ་འདྲ་ཆགས་སོང་ན། དེ་ད་སྐད་ཆ་བཤད་ས་ཅིག་མེད་པ་ཁོ་རང་ཅིག་རྫུན་མ་གི་རང་བཞིན་ལ་གནས་བསྡད་པ་ཡིན་ཙང་ན། ད་ཁོ་འདུག་ན་འདུག་ས་ཅིག་མེད་པ་དང་། ལངས་ན་ལངས་ས་མེད་པ། འཇུ་ན་འཇུ་ས་མེད་པ་ཁོ་རང་ཅིག་ཆགས་ཡོད་རེད་བ། དེ་ཡིན་ཙང་ན་ང་ཚོ་ན་ད་ཅི་ཟེར་དགོས་ཟེར་ན། ད་འདུག་པའི་ཞབས་ར་དང་འཇུ་བའི་གི་ལུང་ཐག་ཅིག་ཡོད་མ་རེད་ཟེར་གི་རེད། ད་ཁོ་རང་མར་བཙུགས་ས་ཅིག་ཡོད་མ་རེད་ཟེར་གི་རེད་བ། ཅ་ལག་དེ་མར་བཞག་འོང་ན་ཁོ་རང་རྐུབ་ར་མེད་ཙང་ན་ཁོ་བཞག་ས་ཅིག་མེད་རེད་བ། དེ་ན་ལུང་ཡུ་བ་དེ་མེད་ན་ཁོ་འཇུ་ས་ཅིག་མེད་རེད་བ། དེ་ནང་བཞིན་རེད། དེ་ཡིན་ཙང་ན་ང་ཚོ་གི་འདི་གི་ལུང་འདྲ་བོ་དེ། ཨ་ལོང་གི་འདི་གི་ལུང་ཐག་འདྲ་བོ་གི་ལུང་མིག་འདྲ་བོ་དེ་ག་འདྲ་ཅིག་ཆགས་འགྲོ་གི་རེད་ཟེར་ན། འདི་གི་ལུང་མིག་འདྲ་བོ་དེ་ད་འདི་འདུག་བ། འདི་གི་ལུང་མིག་འདྲ་བོ་དེ་གཙོ་བོ་ག་རེ་ཆགས་འགྲོ་གི་རེད་ཟེར་ན། འདི་ཆགས་ཡ་གི་གཙོ་བོ་ཅི་རེད་ཟེར་ན། ད་ཁོ་རང་དངོས་པོ་ཅིག་དངོས་པོ་ཡིན་པ་ལ་གྲུབ་པ་དེ་གི་ཚད་འཇོག་ས་འདྲ་བོ་ཅིག་རེད་བ། དེ་ཡིན་ཙང་ན་ང་ཚོས་གི་འདི་ནང་ཐག་པ་བརྒྱུད་ནས་ཁོ་རང་བཏགས་བཞག་ན་ད་ཁོ་གི་དོན་དུ་བྱེད་པ་དེ་ཆགས་འགྲོ་གི་རེད། འདི་མེད་ན་ད་ང་ཚོ་འདི་ཁྱད་མཚར་མ་བྱེད་པ་འདི་བཞག་པའི་སྐབས་སུ་བཞག་མ་བདེ་བ་ཅིག་ཁྱད་མཚར་ཆགས་ཡོང་གི་རེད་བ། དེ་ཡིན་ཙང་ན་ང་ཚོས་གི་ད་ལྟ་ཞུས་པ་ནང་བཞིན་གི་ཅ་ལག་ཡིན་ན་མི་ཡིན་ན་ཁོ་རང་བྱིས་པ་འཇུ་ས་འདྲ་ཅིག་དགོས་རེད་ཟེར་གི་རེད། ཡུ་བ་འདྲ་པོ་ཅིག་ཡང་མིན་ན་བཞག་ས་འདྲ་པོ་ཅིག་དགོས་རེད་ཟེར་གི་རེད་བ། དེ་མེད་ས་ན་ད་དཀའ་ལས་ཡོད་རེད་ཟེར་གི་རེད། དེ་ཡིན་ཙང་ན་ང་ཚོས་ནི་ད་མྱི་དང་གཅིག་ཡིན་ན་ཁོ་རང་ང་ཚོས་ནི་ཤ་དང་སྐད་ཆ་འདྲ་བོ་བཤད་པའི་སྐབས་སུ་ལ་ཅིག་བརྗོད་བྱ་ཕུན་སུམ་ཚོགས་པ་དགོས་པ། དེ་ནས་མི་ཡིན་ན་ཁོ་རང་མི་ཡིན་ན་མི་ལ་ད་ཅིག་ལུང་དགོས། ལུང་དེ་མེད་སོང་ན་ད་རྙོག་དྲ་ཞེ་པོ་ཅིག་ལངས་གི་རེད་ཟེར་ནས་ང་ཚོས་དེ་བཤད་བསྡད་ཀྱི་འདུག་བ། ད་དེ་ཡིན་ཙང་ན་སྔ་རབས་སྐབས་སུ་ལ་ང་ཚོས་དཔེ་བཞག་ས་འདྲ་བོ་དེ་རེད། དེ་ཡིན་ཙང་ན་ད་ཁོ་དོན་གྱི་བྱེད་པར་དབང་གིས་དོན་གྱི་བྱེད་པའི་དབང་གིས་ད་ཅི་རེད་ཟེར་ན་འདི་གི་ལུང་འདྲ་བོ་དེ་ང་ཚོ་མེ་ལོང་འདི་གི་ནང་གི་ལུང་ཐག་འདི་ལ་ལྟ་སོང་ན་ད་ཅ་ལག་གཞན་པ་མང་ཆེ་བ་ལུང་ཐག་ལྟ་ལུགས་ཚང་མ་འདི་འདྲའི་གི་འདི་གཉིས་དང་རྣམ་པ་གསུམ་ཡོད་པར་ཤེས་ཆ་ནས་ད་གཞན་དག་ཡང་དཔེར་ན་ཕྱོགས་མང་པོ་ཅིག་ནས་ལུང་ཐག་ལྟ་ཡ་དེ་འདྲ་ཡོད་པ་རེད་བ། དེ་མ་ཡིན་པ་ཅིག་གི་ང་ཚོས་ན་ཁོ་ཁ་ཕྱོགས་བསྟན་ལུགས་ཀྱི་ཐོག་ནས་རྣམ་པ་གཉིས་ཡོད་པ་རེད། ད་རྣམ་པ་གཉིས་ཡོད་པ་དེ་ལ་ཡོད་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ད་ཅིག་ཤེས་དགོས་རེད་བ། ད་རྒྱུ་མཚན་དེ་འདི་ལྟར་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ད་དཔེར་ན་དང་པོ་འདི་ཤེས་དགོས་པ་དེ་ལ་དང་པོ་ག་རེ་ཧ་གོ་དགོས་རེད་ཟེར་ན། དཔེར་ན་ང་ཚོ་འདི་མེ་ལོང་ཧ་གོ་དགོས་རེད། ད་ང་ཚོས་དང་ཐོག་ད་ལྟ་མེ་ལོང་མང་ཆེ་ཤོས་དེ་ག་རེ་ཟེར་ན་མེ་ལོང་འདི་རེད་བ། ད་མེ་ལོང་འདི་ན་ཅི་རེད་ཟེར་ན་འདི་གི་རུས་སྦལ། ད་རུས་སྦལ་དེ་གི་གཡས་གཡོན་དེ་གི་ང་ཚོས་ན་ད་འབྱུང་ཁམས། ལོ་སྐོར། སྤ་མཁར། སྨེ་བ་དེ་འདྲ་ཞིག་རེད་བ། ད་མདུན་རྒྱབ་ཀྱི་ཕོ་མོ་རེད་བ། མདུན་དང་རྒྱབ་དེ་གཉིས་ཀྱི་ཕོ་མོ་དེ་འདྲ་རེད་བ། ད་བཟོ་ལྟ་གི་ཆ་ནས་རུས་སྦལ་ཡིན་པ་ཅིག་རེད། རུས་སྦལ་ཡིན་པ་ཡིན་ཙང་ན་ད་ལུང་ཐག་དེ་གི་ང་ཚོ་ལུང་མིག་འདྲ་བོ་ཚད་ལྡན་ཅིག་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། ལུང་མིག་ཚད་ལྡན་འདྲ་བོ་དེ་ད་འདི་ལ་ལྟ་དགོས་རེད་ཟེར། འདི་ཅི་རེད་ཟེར་ན་རུས་སྦལ། རུས་སྦལ་ཞིག་ལ་དཔེ་བཞག་སོང་། རུས་སྦལ་ཁོ་རང་གི་ཨེ་འདྲའི་སྦལ་པ་གི་ཁོ་རང་གི་རུས་ཀོག་ཤུན་ཀོག་འདྲ་བོ་དེ་ཡིན་པ། དེ་ནས་རུས་སྦལ་དེ་འདྲའི་བཟོ་འགྲོ་དེ་ཡིན་འདུག་དེ་ཡིན་ཙང་ན་རུས་སྦལ་གི་མིག་འདི་འདྲ་འདུག་ང་ཚོ་འདི་འདྲའི་ཕར་རྒྱབ་ལ་ཕར་ལྟ་འགྲོ་བའི་སྐབས་སུ་ལ། ད་ཡང་ན་མདུན་ལ་ཕར་ལྟ་བའི་སྐབས་སུ་ཡང་ན་རྒྱབ་ལ་ཕར་ལྟ་བའི་སྐབས་སུ་ཁོ་གི་མིག་དེ་མཐོང་གི་མི་འདུག་འདི་གི་ལུང་མིག་དེ་ད་འདི་གཉིས་ལ་ལྡོག་པ་རེད། ད་འདི་གཉིས་ལ་ཞེ་འདི་གཉིས་ལྡོག་པ་རེད་བ། ད་འདི་གཉིས་ལྡོག་པ་ཡིན་ཙང་ན་ཁོ་རང་གི་མིག་དེ་ཅི་རེད་ཟེར་ན་འདི་འདྲའི་ལྟ་སོང་ན་མིག་དེ་རུས་སྦལ་ཁོ་རང་གི་མིག་ཡོད་ས་ཙ་ན་ཕར་འདུག་བ། འདི་དེ་ཐག་པ་འཇུས་ས་འདྲ་བོ་འདི་རེད། ད་འདི་ཚད་ལྡན་འདྲ་བོ་རེད། ང་ཚོ་ལ་ལོ་མཐོན་པོ་མཐོན་པོ་སྐབས་སུ་གི་ཅ་ལག་ནང་ལ་ད་འདི་ཁ་གསལ་པོ་བྱས་ནས་ཁོ་རང་ཅ་ལག་གི་བཤད་ཡོང་གི་འདུག་བ། ད་དེ་ཡིན་ཙང་ན་ཁོ་རང་གི་ལུང་མིག་འཇོན་ས་འདི་འདྲའི་ཕར་འཇོན་འགྲོ་དགོས་ཀྱི་འདུག་བ། དེ་ཡིན་ཙང་ན་ང་ཚོ་འདི་འདྲའི་ཕར་མདུན་རྒྱབ་ཕར་ལྟ་བའི་སྐབས་སུ་མིག་དེ་མཐོང་གི་མི་འདུག་མཐོང་གི་ཡོད་མ་རེད། ཡིན་ན་ད་འདི་མིག་ལྟ་བུ་དེ་ཅི་རེད་ཟེར་ན་མིག་དེ་གདོང་ཤ་རེད། གདོང་ཤ་ཟེར་ན་ཅི་རེད་ཟེར་ན་གདོང་ལ་ཚུར་ཤ་དེ་དགོས་རེད། མིག་དེ་འདི་མིག་དེ་ཕར་གབ་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་ད་དཔེར་ན་ང་ཚོ་འདི་ལ་དཔེ་བཞག་ན་གཅིག་པ་རེད། དེ་མ་ཡིན་པ་གི་དཔེར་ན་ད་རུས་སྦལ་དང་རུས་སྦལ་སེར་པོ་དང་ཨ་ནི་བྱ་དམར་པོ་དེ་གཅིག་པ་རེད། འདི་བྱ་དམར་པོ་གི་མེ་ལོང་དེ་དམིགས་བསལ་བ་ཅིག་བྱ་དམར་པོ་གི་མེ་ལོང་དེ་ལ་འདི་གི་ལུང་ཐག་དེ་ཡང་རུས་སྦལ་གི་ལུང་ཐག་དེ་གཉིས་གཅིག་པ་རེད། འདི་གི་འགྲོ་སྟངས་དེ་མིག་དེ་ཅི་རེད་ཟེར་ན་གློ་གཡས་གཡོན་ལ་འདུག་བ། གཡས་གཡོན་དུ་འགྲོ་ཡ་མ་གཏོགས་ཡང་ཁོ་རང་གི་མདུན་ལ་ཚུར་གདོང་ཤ་བྱས་ནས་ཤ་མི་འདུག་བ། འདི་ལྟ་བུའི་གདོང་ཤ་དེ་ཡིན་ཙང་ན་མང་ཆེ་ཤོས་ང་ཚོ་ལོ་སྐོར་ནང་གི་མང་ཆེ་ཤོས་དེ་ག་འདྲ་ཞིག་ཡོང་གི་རེད་ཟེར་ན་ད་འདི་ལྟ་བུ་དེ་ཡོང་གི་རེད། འདི་གདོང་ཤ་མ་ཡིན་པ་གཡས་གཡོན་དུ་ཡོད་པ་འདི་ཅི་རེད་ཟེར་ན་ང་ཚོ་ནི་གློ་མིག་ཁོ་རང་གི་རུས་སྦལ་གྱི་མིག་གི་རྩ་ནས་ཕར་བལྟས་པ་ཡིན་ཟེར་ན་གཡས་གཡོན་དུ་འགྲོ་ཡ་ཐག་པ་འཇུ་ཡ་དེ་ད་ང་ཚོས་ན་ད་མང་ཆེ་ཤོས་ཀྱི་ཆ་དེ་ད་མཐོང་ཆེ་ཤོས་ཀྱི་ཆ་དེ་འདི་ཆགས་ཡོད་པ་རེད། དེ་ཡིན་ཙང་ན་ད་འདི་གི་ནང་ལ་དཔེར་ན་ང་ཚོས་འདི་གི་མེ་ལོང་གི་ནང་ལ་ལོ་སྐོར་དང་བསྟུན་པའི་མེ་ལོང་ཡིན་པ་མ་ཟད་རུས་སྦལ་གྱི་མེ་ལོང་རུས་སྦལ་དང་གཅིག་དེ་ནས་བྱ་དམར་པོའི་མེ་ལོང་ལ་སོགས་པ་དེ་འདྲ་ཡོད་པ་རེད། ད་ང་ཚོས་ན་ཕྱོགས་ཀྱི་ལྷ་དེ་ཚོ་ཡོད་རེད་བ། ཕྱོགས་ཀྱི་ལྷ་དང་ཕྱོགས་ཀྱི་ནུས་པ། ཕྱོགས་ཀྱི་བདག་པོ། ད་དེ་ཚོ་ང་ཚོ་མེ་ལོང་བྱས་ནས་ལུས་པོ་ལ་ལྟ་བའི་སྐབས་སུ་ཅི་རེད་ཟེར་ན་ཕྱོགས་བཞི་འབྱུང་ཁམས་མ་འཁྲུགས་པ་བདེ་བར་གནས་པ། དེ་ནས་སྤ་ཁ་དང་སྨེ་བ་དེ་ཚོ་མ་འཁྲུགས་པ་ཐོན་པར་བྱེད་པ་ལ་སོགས་པ་དེ་འདྲའི་གི་ནུས་པ་ཞིག་ཐོབ་ཡོང་གི་རེད་བ། ད་རེད་དེ་ལས་སྐབས་འགའ་རེ་ལ་ད་ང་ཚོ་ག་རེ་ཡོང་གི་རེད་ཟེར་ན་ད་འདི་ལྟ་བུ་ཞིག་ཡོང་བསྡད་ཡོད་རེད། འདི་ལྟ་བུ་ཞིག་འདི་འདྲའི་ཞིག་གདོང་ཤ་གདོང་ཤ་ལྟ་བུ་ཞིག་ཡོང་གི་རེད། ད་གདོང་ཤ་དེ་ང་ཚོ་གི་སྤྱིར་བཏང་གི་འདི་ས་བོན་ལ་དཔེ་བླངས་སོང་ན་བམ་ཟེར་ཡ་དེ་དང་བློ་ཕྱོགས་མཐོན་པོ་ཆགས་ཡོང་གི་རེད། ད་འདི་ལྟ་བུ་ཞིག་རེད། འདི་ལྟ་བུ་ཞིག་རེད། འདི་དེ་ལུང་མིག་དེ་ཚུར་མདུན་ལ་ཚུར་ཤ་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་ང་ཚོའི་གི་འདི་གི་མེ་ལོང་དེ་ལ་གྲུ་བཞི་ཡོད་རེད། སྒོར་སྒོར་ཅན་གཉིས་ཡོད་པ་རེད། དེ་ན་ང་ཚོ་གྲུ་བཞི་ལྟ་བུ་དེ་ག་རེ་ཟེར་འདི་ལྟ་བུ་དེ་གྲུ་བཞི་ཡོང་གི་འདུག་བ། ད་འདི་ཡང་ཁོ་རང་གདོང་ནས་ཕར་མིག་སྐད་སྐད་ཆ་འདུག་བ། ད་འདི་ཨེ་འདྲ་བྱས་པའི་སྐབས་སུ་ལ་ད་འདི་གི་ནང་ལ་དམིགས་བསལ་གྱི་ཞུ་འདོད་པ་ག་རེ་ཟེར་ན། ད་ལྟ་མི་ང་ཚོ་འདི་འདྲའི་གི་གདོང་ཤ་ཞིག་ཡོད་ར། མེ་ལོང་གདོང་ཤ་དེ་ད་མེ་ལོང་ཨེ་འདྲ་བྱས་ན་མེ་ལོང་ཁོ་རང་གདོང་ལ་ཚུར་ཤ་སོང་བ། གདོང་ཤ་གི་ལུང་གི་ལུང་མིག་འདི་གི་ཁམས་དེ་མོ་ཁམས་ལ་ཐུག་དགོས་རེད། མོ་གི་ཁམས་ལ་ཐུག་དགོས་རེད། ཁོ་རང་ཅི་རེད་ཟེར་ན་ནུས་པ་འདི་ལྟ་བུའི་གི་ལོ་སྐོར་དེ་མོ་ཁམས་གི་ནུས་པ་དང་འཐབ་པ་དེ་འདྲ་ཞིག་གི་ནུས་པ་ཆགས་འགྲོ་རེད། ད་དེ་དང་ལྟོས་པའི་གི་ཅི་རེད་ཟེར་ན་འདིའི་གི་ནུས་པ་ང་ཚོ་འདི་ལྟ་བུའི་གི་ལོ་སྐོར་ཅིག་འདུག་ཨ། འདི་གི་ལོ་སྐོར་དེ་གི་མིག་དེ་གཡས་གཡོན་ལ་འགྲོ་ནས་ད་ལྟ་རུས་སྦལ་གི་རྣམ་པ་ཞིག་འདུག་ཨ། འདི་ལྟ་བུའི་གི་ལུང་མིག་གི་ཁམས་དེ་ཕོ་ཁམས་ལ་བཀོད་དགོས་རེད། ཕོ་ལ་བཀོད་དགོས་རེད། དེ་ཡིན་ཙང་ན་ང་ཚོས་འདི་འདྲའི་ཆ་བཞག་པའི་སྐབས་སུ་འདི་ཕོ་དང་འདི་མོ་གི་རྣམ་པ་འདི་ཅི་རེད་ཟེར་ན་ལུང་ཐག་དང་ཡུ་བ་ཁོ་རང་གི་ཐོག་ནས་ད་ཁོ་རང་ལུང་བཏགས་ས་ཞིག་ཡོད་ར། ལུང་བཏགས་ས་གི་ཐོག་ནས་ཁོ་རང་གི་ལོ་སྐོར་དེ་གི་ཕོ་མོ་གི་ཆ། དཔེར་ན་ལོ་སྐོར་ཁོ་རང་ལ་མདུན་རྒྱབ་དེ་ཕོ་མོ་གི་ཆ་ཞིག་རེད་བ། ཡིན་ན་ལོ་སྐོར་དེ་ལ་ཡང་ལོ་སྐོར་ཕོ་ཟེར་ཡ་འདྲ་པོ་ལོ་སྐོར་མོ་ཟེར་ཡ་འདྲ་པོ་གི་རྣམ་པ་གཅིག་བཤད་པའི་སྐབས་སུ་ད་ཅི་རེད་ཟེར་ན་འདི་ལྟ་བུའི་གདོང་ཤ་དེ་ལོ་སྐོར་མོ་གི་རྣམ་པ་ཡིན་པ། འདི་ལྟ་བུ་དེ་ལོ་སྐོར་ཕོ་གི་རྣམ་པ། ལོང་འགྲོ་ཡ་ཅིག་རེད། ཡིན་ན་རེད་ང་ཚོས་བེད་སྤྱོད་བཏང་བའི་གི་ནང་ལ་ད་མང་ཆེ་ཤོས་དེ་ལོ་ཀོ་ཕོ་དེ་མང་ཆེ་བ་བེད་སྤྱོད་བཏང་གི་རེད། དེ་བཏང་པ་ཅི་རེད་ཟེར་ན། འདི་སྲིད་པ་ཁོ་རང་ཐོག་མ་ང་སྲིད་པའི་རུས་སྦལ་དེ་གི་རྣམ་པ་དེ་ཕོ་གི་རྣམ་པ་ལ་ལངས་བསྡད་པ་ཅིག་རེད་བ། ཕོ་གི་རྣམ་པ་ལ་ལངས་བསྡད་པ་ཡིན་ཙང་ན་དེ་ནས་ང་ཚོས་མང་ཆེ་ཤོས་འདི་ལ་བཞག་པ་རེད། ཡང་ན་དམིགས་བསལ་གྱི་སྐབས་སུ་ལ་ད་ཁོ་རང་གི་ཅིག་བེད་སྤྱོད་བཏང་མཁན་དེ་གི་ནུས་པ་གི་ཆ་དེ་ད་ཁོ་རང་མོ་ཁང་གི་ནུས་པ་ལ་ཤུགས་ཆེན་པོ་ཞིག་ལངས་དགོས་པ་ཡིན་ཙང་ན་ང་ཚོས་གི་ཨེ་ནས་ཅིག་ལུང་མིག་དེ་འདོན་ཤ་མ་ལྟ་བུ་བྱས་ནས་བསྟན་པ་རེད། དེ་དང་ལྟོས་པའི་གི་ད་ང་ཚོ་གཟབ་གཟབ་བྱེད་དེ་ངེས་ཀྱི་མི་གཅིག་ཡིན་ན་ང་ཚོ་མེ་ལོང་ལྟ་བུ་ལྟ་བུའི་སྐབས་སུ་མེ་ལོང་གི་སྨེ་བ་དེ་སྔ་ཚེ་ལ་ལྟོས་གི་མ་རེད། ཁོ་རང་གི་རྩིས་འདྲ་བོ་ཅིག་རྒྱབ་བྱས་ནས་ཁོ་རང་གི་སྨེ་བ་གཙོ་བོ་དེ་ད་འདི་གི་རུས་སྦལ་གྱི་ལྟེ་བའི་དཀྱིལ་དེ་ལ་ཕོག་དེ་ནས་སྤར་ཁ་དེ་ཁོ་རང་གི་སྤར་ཁ་དང་བསྐོར། ཁོ་རང་གི་ལོ་སྐོར་དང་བསྟུན་བྱས་ནས་ཁོ་རང་གི་འབྱུང་ཁམས་དང་བསྟུན་ནས་ད་སྤར་ཁ་དེ་དཀྲུགས་ནས་ཡོང་དགོས་པ། འདི་སྤར་ཁ་ང་ཚོ་ཤེལ་གྱི་རྣམ་པ་ཆགས་སྟངས་ཀྱི་སྤར་ཁ་ཅིག་རེད་མ་གཏོགས་འདི་གི་ལོ་སྐོར་ཅིག་རེད་མ་གཏོགས་མི་སྒེར་སོ་སོ་ལ་ཐམས་ཅད་ལ་ད་ང་ཚོ་ཤེལ་གྱི་ཆ་ནས་ཐོན་པར་བྱེ་བྲག་གི་ཆ་ནས་ང་ཡང་སོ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 ་གི་སྒེར་གྱི་སོ་སོ་ལ་དབང་བའི་གི་ལོ་སྐོར་གྱི་སྤར་ཁ་དེ་རྙེད་དགོས་ཀྱི་རེད་བ། དེ་ཡིན་ཙང་ན་ང་ཚོ་འབྱུང་ཁམས་སྤར་ཁ་དེ་སོ་སོ་གི་རྩིས་རྒྱབ་བྱས་ནས་དེ་དང་མཐུན་པ་བྱས་པ་རེད་བ། ད་ཡིན་ན་ལས་ང་ཚོ་སྤར་ཁ་ཁོ་རང་གི་ཆ་ནས་འདི་ལོ་སྐོར་ཁོ་རང་གི་ཆ་ནས་ད་ཅི་རེད་ཟེར་ན། འདི་གི་ལུང་མིག་གི་ཐོག་ནས་ང་ཚོ་ད་ཕོ་མོ་རྙེད་ཡ་ཅིག་གི་ཆ་དེ་འདི་ལྟ་བུ་གི་རྙེད་གི་རེད། ད་ལུང་མིག་དེ་ལུང་མིག་འདོན་ཤར་མ་དེ་མོ་ཁམས་ཡིན་པ། ལུང་མིག་གཡས་གཡོན་ལ་ཤར་དེ་ངེས་དེ་ཕོ་ཁམས་ཡིན་པ། ད་འདི་འདྲའི་བར་བསྟན་པའི་སྐབས་སུ་འདི་ཕོ་མོ་གཉིས་ཀ་ཁོ་རང་འཕྲོད་སོང་ཨ། ད་འདི་ལྟ་བུ་ཅིག་དེ་ཡིན་ཙང་ན། ང་ཚོས་ལུང་ཐང་འདྲ་བོ་ཅིག་བཏགས་པའི་སྐབས་སུ་ལ་ལུང་མིག་ཕུབ་པའི་སྐབས་སུ་ལ་ལུང་མིག་བཀོད་སྟངས་ཀྱི་ཐོག་ནས་ཕོ་མོ་གི་བྱེད་སྟངས་ཅིག་ཡོད་པ་རེད། ད་ཕོ་མོ་བྱེད་སྟངས་ཀྱི་སྤྱིར་བཏང་ང་ཚོ་ལུང་མིག་གི་ནང་ལུང་མིག་གནམ་ས་ཟེར་ཡ་ཅིག་ཡོད་པ་རེད། ད་འདི་ལྟ་བུ་ཅིག་ལུང་མིག་དེ་ལུང་ཐག་ཁོ་རང་དེ་རྒྱབ་ལ་ཡོད་པ་རེད། དེ་སྔ་རོགས་སྐབས་སུ་ང་ཚོས་དཔེར་ན་ཅིག་ཐོག་རྫས་འདྲ་བོ་དང་མང་པོ་ཅིག་གི་ནང་ལ་ལུང་ཐག་དེ་རྒྱབ་ལ་ཡོད་པ་ཅིག་ཡོང་བསྡད་ཀྱི་རེད། རྒྱབ་ལ་ཡོད་པ་དེ་ལུང་རྒྱབ་ལ་ཡོད་པ་དེ་གི་མིག་འགྲོ་ས་དེ་ཡར་སྟོད་དང་སྨད་གཉིས་ལ་འགྲོ་དགོས་རེད། སྟོད་སྨད་གཉིས་ཀྱི་ཆ་དེ་ལ་ད་ཕོ་མོ་སྟོད་སྨད་གཉིས་ཀྱི་ཆ་དེ་རེད་མ་གཏོགས་འདི་ལྟ་བུ་གཡས་གཡོན། འདི་ལྟ་བུ་མདུན་རྒྱབ་མ་རེད་བ། འདི་ཡར་མར་རེད། འདི་ཨེ་འདྲ་ཚུར་རེད་བ། འདི་དེ་འདྲ་ཕར་རེད་བ། དེ་ནས་དེ་ཡིན་ཙང་ནས་ད་ལུང་མིག་གི་བཀོད་སྟངས་དེ་གི་ཐོག་ནས་ད་ང་ཚོ་ཡིན་ན་རིག་གནས་རྒྱ་ཆེན་པོ་ཞིག་ཡོད་པ་རེད། འདི་གི་ལུང་མིག་གི་ད་འདི་ནང་ལུང་མིག་དེ་ཚོ་ཐག་པ་བརྒྱུས་པའི་སྐབས་སུ་ཐག་པ་དེ་ཕོ་ཁམས་ཀྱི་ཐོག་ནས་ཐག་པ་བརྒྱུས་ལུགས། མོ་ཁམས་ཀྱི་ཐོག་ནས་ཐག་པ་བརྒྱུས་ལུགས། དེ་ནས་ང་ཚོ་ཡིན་ན་ད་གནམ་ས་གི་བྱེད་སྟངས་གནམ་གྱི་ངོ་བོ་ལ་བཀོད་པ་བརྒྱུས་དུས་ས་ངོ་བོ་ལ་བཀོད་པ་བརྒྱུས་དུས་བཀོད་པ་བརྒྱུས་སྟངས་དེ་ཡང་མང་པོ་ཞིག་ཡོད་པ་རེད། དེ་ཡང་ཁོ་རང་གི་ཁུངས་དེ་ལ་ལྟོས་བྱས་ནས་སོ་སོ་གི་བཀོད་པ་བརྒྱུས་ལུགས་དེ་འགྲོ་ཤེས་དགོས་པ་ཞིག་རེད་བ། ཨོ་ད་དེ་ལྟོས་པ་ཡིན་ཙང་ན་ང་ཚོའི་སྔ་རབས་ཀྱི་རིག་གནས་ཀྱི་ནང་ལ་ད་ང་ཚོ་ལུང་ཐག་འདྲ་པོ་བཏགས་ཡོད་སྐབས་སུ་ཡུ་བ་བཙུགས་པའི་སྐབས་སུ་ལ་མིག་གཏོད་པའི་སྐབས་སུ་ལ་འདི་ནང་བསམ་བློ་ཆེན་པོ་ཞིག་བཏང་ཡོད་པ་རེད། བསམ་བློ་མང་པོ་ཞིག་བཏང་ཡོད་པ་རེད། གཙོ་བོ་དེ་ཅི་རེད་ཟེར་ན་གནམ་ས་ཕོ་མོ་རི་ཆུ་གི་བཀོད་སྟངས་དེ་ལ་ལྟོས་བྱས་ནས་དེ་ནས་སོ་སོ་གི་འབྱུང་ཁམས་དེ་དང་དེ་ནས་ཡོངས་སུ་མཐུན་པ་བྱས་ནས་བེད་སྤྱོད་བཏང་ཡ་ཅིག་ཆགས་ཡོད་པ་རེད། དེ་ཡིན་ཙང་ན་ངས་དེ་རིང་འདིའི་སྐོར་ནས་ངོ་སྤྲོད་ཏོག་ཙམ་ཞུས་པ་དེ་ཡིན། ཚང་མར་བཀྲ་ཤིས་བདེ་ལེགས་ཞུ།